ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་དེ་ནས་དྲི་ལན་གྱི་བརྙན་ཐུང་འདྲ་པོ་ཅིག་རེད། དེ་ནས་ཁ་སང་དྲ་གྲོགས་ཅིག་གིས་དེ་ནས་ད་ང་ཚོ་ད་ལྟ་ཨེན་ཌྲོ་མ་ལག་ཅན་གྱི་ཁ་པར་ནང་ལ་ད་ལྟ་དེའི་བརྙན་ཐུང་སྒྲིག་ས་ཀེ་ནི་མ་སི་ཊར་ཟེར་མཁན་ཅིག་དེ་ལ་ཅིག་འདུག་འོ་དེ་ནང་ལ་དེ་ནས་པར་དེ་འདྲའི་མང་པོ་ཅིག་ཆ་བསྒྲིགས་ནས་ད་དེ་གི་བརྙན་ཐུང་ཞིག་བཟོས་པ་ཡིན་ན། འོ་དེ་ག་འདྲས་བཟོ་དགོས་ཡོད་མེད་འོ་དེ་སྐད་ཆ་དྲིས་སོང་། བྱས་ཙང་དེ་རིང་བརྙན་ཐུང་དེ་ནང་དེ་སྐོར་བཤད་ཡ་ཡིན། ད་སྤྱིར་བཏང་ངས་ཁ་སང་སྔས་མ་ནས་ད་ལྟ་ཀེ་ནི་མ་སི་ཊར་ཟེར་དེ་མཉེན་ཆས་དེ་ད་ལྟ་སྤྱིར་བཏང་དང་པོ་ཡིན་མཉེན་ཆས་དེ་ད་ནམ་རྒྱུན་ང་ཚོ་པི་ལེ་སི་ཊོར་ནང་མར་ཕབ་ལེན་བྱས་ནས་དེ་ན་བརྙན་ཐུང་བསྒྲིགས་པ་ཡིན་ན་ཁོ་གང་དེ་ལ་ཁོ་གི་དེ་སླེབས་བསྡད་ཀྱི་རེད། མིང་དེ་སླེབས་བསྡད་ཀྱི་རེད། ཨ་ནི་དེ་མ་ཡོང་བ་ག་འདྲས་བྱེད་དགོས་མེད་དེ་ངས་སྐོར་ཁ་སང་བརྙན་ཐུང་ཞིག་བཟོ་དགོས་ལབ་ཡིན་ན་ངས་དེ་བཟོ་ཚར་ཡིན་དྲན་སོང་། ཡིན་ན་བཟོ་ཚར་མི་འདུག་བྱས་ཙང་དེ་ངས་ད་དེ་རིང་སང་ཉིན་གང་བྱུང་ཞིག་བཟོ་ཡོང་། ད་དེ་ག་འདྲས་སྒྲིག་དགོས་ལབ་པ་ཡིན་ན། ད་དཔེར་ན་དང་པོ་ཀེ་ནི་མ་སི་ཊར་མཉེན་ཆས་དེ་ཁ་ཕྱེ་རོགས། ད་མཉེན་ཆས་དེ་སྤྱིར་བཏང་ད་ལྟ་ངས་ད་དེ་སྐོར་ད་རྗེས་ལ་བཤད་ན་འགྲིག་ས་རེད་མ་གཞི་ནས། ད་མཉེན་ཆས་དེ་ཚོ་ཡང་ཁ་ཕྱེ་ཚར་ར། མཉེན་ཆས་དེ་ཚོ་ཁ་ཕྱེ་ཚར་དུས་དེ་ནས་དེ་ལ་དཀྱིལ་མ་ལ་གཅིག་འདུག་དེ་ག་ཅིག་ནས། དེ་ནས་དེ་ལ་ཨེམ་ཊི་པོ་རོ་ཇེཀ་ཟེར་གྱི་འདུག་དེ་ག་ཅིག་ནས་དགོས་རེད། ད་དེ་ག་ནས་དུས་ད་དེ་འདྲས་ཀྱི་ཁོ་རང་གི་ད་ཀེ་ནི་མ་སི་ཊར་ཁོ་རང་དངོས་གནས་ཡང་ཁ་ཕྱེ་འོང་ད། ད་དེ་ཡང་ཁ་ཕྱེ་འོང་དུས་ད་དེ་ནས། ད་པར་རྐྱང་རྐྱང་གི་བརྙན་ཐུང་བཟོ་ཡ་ཡིན་པ་ན་དེ་ལ་གང་དེ་ལ་ནས་ག་རེ་མི་ཌི་ཡ་བྷ་རའུ་ཛར་ལབ་མཁན་ཅིག་དེ་ག་ཅིག་འགྲོ། ད་དེ་ནས་པར་དེ་སོ་སོ་གི་པར་དེ་ག་བ་ཡིན་ན་འོ་དེ་ཅིག་བདམས་ཡ་རེད། ད་ངས་པར་དེ་ཚོ་ཅིག་བདམས་ཡ་ཡིན། ད་པར་དེ་ཚོ་ངས་ང་རང་ཕེ་སི་བུག་གི་ད་ལྟའི་ངོ་དེབ་ཀྱི་དེ་ནས་ཤོག་ངོས་གཞན་པ་ཅིག་ཡོད་རེད། སྒྱུ་རྩལ་གྱི་བརྡ་ལན་ཟེར་མཁན་འདྲ་པོ་ཅིག་ཡོད་རེད། འོ་དེ་ནས་བཞག་ཡག་པར་དེ་ཚོ་རེད། ད་དཔེར་ན་པར་དེ་ཚོ་པར་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ། པར་10་འདུག་པར་10་དེ་གི་དེ་ནས་ད་བརྙན་ཐུང་ཅིག་བཟོས་པ་ཡིན་ན། ད་པར་10་དེ་གི་བརྙན་ཐུང་བཟོས་པ་ཡིན་ན་ད་ག་འདྲ་བྱེད་དགོས་ལབ་འོང་དུས་ད་པར་སོ་སོ་ག་ཚོད་ཅིག་བདམས་རོགས། དེ་ཚོ་བདམས། གཅིག་གཅིག་ནས་དུས་གཅིག་གཅིག་ནས་ཡོད་དུས། འོ་དེ་ལ་མར་བང་སྒྲིག་འགྲོ་གི་འདུག་འགྲིག་གོ་རེད། དུས་སུ་མར་ནས་ཁོ་རང་གཅིག་གཅིག་ནས་དུས་སུ་མར་བང་སྒྲིག་ད་དང་པོ་དང་སྔ་ཕྱི་ག་རེ་ནས་སོ་སོ་དེ་ནས་མར་ནས་ཡ་ར། འོ་དུས་སུ་ནས་དེ་ནས་རེད་ཟེར་ན་དེ་ནས་འགྲིག་ད་རྒྱབ། ཡང་རྒྱུ་དེ་ག་ལ་པར་དེ་མ་ཡིན་གི་ད་ལྟ་གཞན་པ་དེ་འདྲ་ཡོད་ན་དེ་ག་ལ་ཅིག་འགྲོ། དེ་ནས་དེ་ག་ལ་འདྲ་བོ་ཞིག་འགྲོ། ད་དེ་ནས་ངས་སི་ཀྲིན་ཤོཊ་རྒྱག་རྒྱུ་ཁ་ཤས་བྱོས། དུས་ཚོད་ཡར་བཞག་པ་ཡིན། དུས་ཚོད་ཡར་བཞག་པ་ཡིན་ན། ཁོ་རང་འོ་དེ་སླེབས་འདུག་སླེབས་ཚར་བ་ཡིན་ན་གང་ནས་འགྲིག་ཐག་ར་ཞིག་ཐོན་འདུག་དེ་བཞག་ཡ་རེད། འོ་ད་དུས་ཚོད་བལྟས་པ་ཡིན་ན་པར་དེ་སླེབས་ཚར་སོང་། དུས་ཚོད་བྱས། ད་ཁོ་རང་དེ་རིང་འགྲོ་བསྡད་འདུག་འོ་དུས་ཚོད་བྱས། ད་དེ་ནས་པར་དེ་ཚོ་བར་ལ་ད་གཅིག་གཅིག་མར་བརྗེ་འགྲོ་དུས་ད། ཊེན་ཛི་ཤན་ལབ་ཀྱི་འདུག་དེ་ག་འདྲ་རྒྱག་དགོས་ལབ་འདུག་ལབ་པ་ཡིན་ན། ད་དེ་ནས་དཀྱིལ་མ་དེ་ལ་ཐིག་རེ་ཅིག་འདུག་དེ་ག་ཅིག་ནས་དེ་ནས་དེ་ལ་མང་པོ་ཞིག་ཐོན་ཡོང་གི་རེད་དེ། ཊེན་ཛི་ཤན་དཔེ་མང་པོ་ཐོན་ཡོང་གི་རེད། དེ་དུས་བལྟས་པ་ཡིན་ན། དེ་འདྲའི་ར་ཞིག་ཐོན་འདུག་ད་དེ་ག་འདྲ་རྒྱག་སོ་སོ་དེ་བདམས། དེ་བལྟས་པ་ཡིན་ན། འོ་དུས་ནས་ཡོང་བསྡད་འདུག་འོ་དུས་བདམས་དེ་ནས་འགྲིག་ས་ཟེར་ན་དེ་ལ་འགྲིག་ད་ཅིག་རྒྱབ། དུས་བྱས་དེ་ཚང་མ་ལ་ད་ག་ནང་བཞིན་གཅིག་པ་གཅིག་རྐྱང་མར་སྒྲིག་ཡ་རེད། ད་དེ་ནས་དེ་ག་ལས་ད་ལྟ་པར་ཁོ་རང་ག་ལ་དུས་གནས་པ་ཡིན་ན་ཡང་རྒྱུ་དུས་སྒྲིག་ཡ་རེད། དེ་ངས་སྟོན་ཡག་གོ་ད་དེ་རིང་། པར་དེ་ག་དེ་གནས་འོང་དུས་དེ་ནས་དེ་ལ་ཨ་ནི་ཀི་ལིབ་ཨི་ཕེག་ཟེར་གྱི་འདུག་དེ་ག་ཅིག་གནས་པ་ཡིན་ན། དེ་ནས་དེ་ལ་འདྲ་མི་འདྲ་དཔེ་མང་པོ་ཐོན་ཡོང་གི་རེད། དཔེར་ན་དང་པོ་དེ་འདྲ་ཅིག་འགྲོ་བ་ཡིན་ན་ཡི་གེ་འདྲ་པོ་འདྲ་མི་འདྲ་བྲིས་ས་དེ་འདྲ་རེད། ད་དཔེར་ན་དེ་འདྲ་བོ་ཞིག་བྲིས་པ་ཡིན་ན་ད་ཡི་གེ་ཤར་དེ་ཡི་གེ་དཀར་པོ་ཅིག་ག་འདྲ་འགྲོ་དགོས་མེད། ཡི་གེ་ཁོ་རང་ད་པར་མ་བཟོ་བ་དང་དེ་གཉིས་བར་ལ་ག་འདྲ་ཡོང་དགོས་མེད་དེ་ཤར་བསྡད་ཀྱི་འདུག་ད་ཡི་གེ་དེ་གལ་སྲིད་བྲིས་ད་ཅིག་ཡང་རྒྱུ་བོད་ཡིག་འདྲ་བོ་བྲིས་དགོས་ཡོད་པ་ཡིན་ན། ཨ་ནི་ཟུར་དེ་ལ་ད་ལྟ་ང་ཚོ་ཁོ་རང་སྒྲིག་འགོད་རྟགས་སྒྲིག་འགོད་ལབ་ཀྱི་འདུག་དེ་རྟགས་རེ་ཞུ་དེ་ག་ཅིག་ནས། དེ་ནས་ཕར་སི་ཊི་ལེང་ཟེར་གྱི་འདུག་དེ་ག་གང་ཡི་གེ་ཆེ་བ་བྲིས་རེད། ད་དེ་འདྲའི་ཡི་གེ་ཅིག་བྲིས་རོགས། འོ་དུས་སུ་འདྲ་བོ་བྲིས། དེ་ནས་དེ་ལ་ཨོ་ཁེ་ནས། དེ་ནས་གང་དེ་ལས་བཀྲ་ཤིས་བདེ་ལེགས་ལབ་སོང་། ད་དེ་ཚོན་འགྱུར་བ་ད་ཚོན་དང་འགྱུར་བ་གཏང་དགོས་ཡོད་པ་ཡིན་ན་ཚོན་ཆོག་དེ་དཀར་པོ་ཞིག་འདུག་དེ་ག་ཅིག་གནས་པ་ཡིན་ན་ཚོན་ད་ལྟ་དེ་ཤར་འོང་གི་རེད། ད་དེ་ནས་དམར་པོ་རེ་བཞག་མཐོང་ཆེ་ས་རོ། དུས་སུ་བྱས། ད་དེ་ཁོ་རང་དམར་པོ་ཆགས་སོང་། ད་ཡི་གེ་འོག་མ་དེ་རྒྱག་ཡ་ཡིན་ན་སེ་ཀེན་ལེན་ཟེར་མཁན་དེ་ག་ནས། དུས་སུ་ཡི་གེ་ཅིག་བྲིས་རོགས། ནས་དུས་སུ་བྱས། ད་དུས་སུ་བལྟས་པ་ཡིན་ན་དེ་ཚང་མ་དུས་སུ་སླེབས་འོང་། ད་དེ་ནས་འགྲིག་པ་ཡིན་ན་དེ་ལ་འགྲིག་ད་རྒྱབ། ད་ནས་དེ་མ་ཡིན་པའི་ད་དུས་སུ་རིགས་དཔེ་མང་པོ་འདུག་ད་དེ་སོ་སོ་ག་འདྲ་ཡག་གོ་ལྟ་རོགས། དཔེར་ན་དེ་འདྲ་བོ་ཞིག་ལྟ་བའི་དུས་སུ་ལྟ་དེ་དོན་པར་དེ་ག་ལ་དུས་སུ་པར་གནས་དེ་པར་ཁོ་རང་གསལ་པོ་ཆགས་རོགས་ད། དེ་ནས་གང་དེ་ལ་ཀི་ལིབ་ཨི་ཕེག་ཟེར་ནས་དེ་ག་ལ་འགྲོ་ཡ་རེད། ད་དེ་ནང་ལ་འདྲ་མི་འདྲ་མང་པོ་ཡོད་རེད། དེ་ནས་དེ་བར་ལྟ་བ་ཡིན་ན་ད་དེ་ཚོ་ཡང་དེ་ཡང་ད་ཏྲི་ཀར་མེ་འཁོར་འདྲ་བོ་ཞིག་ཕར་འགྲོ་ཡ་དེ་ག་ལ་ཡི་གེ་འདྲ་བོ་ཐོན་འདུག་ད་དེ་ཚོ་འཇུ་ཡ་ཡིན་ན་དེ་ག་ལ་ཟུར་དེ་ལྟ་ད་ག་ར་འཇུ་ཐུབ་རོགས་དུས་སུ་བྱས་ཡ་མི་བྱེད། ད་དེ་ནས་དོན་དུ་ཡི་གེ་འདྲ་བོ་དང་། སྒྲ་འདྲ་བོ་དེ་བཅུག་ཡོད་པ་ཡིན་ན་ད་ཟུར་དེ་ལ་ཨོ་ཌི་ཡོ་ཟེར་མཁན་དང་དེ་ག་ཅིག་གནས། ད་དེ་ནས་དོན་དུ་མང་པོ་ཞིག་འདུག་དཔེར་ན་དེ་འདྲ་བོ་ཞིག་བདམས་པ་ཡིན་ན། དེ་ལ་སྡོམ་རྟགས་ཅིག་འདུག་དེ་གའི་ཁོ་རང་ག་ལ་ཕར་གནས་སྡོམ་རྟགས་དེ་ག་གནས་པ་ཡིན་ན་འོ་དེ་སླེབས་ཡོང་གི་རེད། ད་ད་ལྟ་ཡི་གེ་དེ་པར་དེ་ནས་ཉ་གི་འོག་ཏུ་མ་གཏོགས་གང་དེ་འདྲ་གཞན་པ་ཞིག་དང་དེ་ལ་སླེབས་མ་སོང་། གང་དེ་ལ་སླེབས་མ་སོང་། ག་རེ་བྱས་ནས་སླེབས་མ་རེད་ཟེར་དུས་ང་ཚོ་འདི་གི་ཐིག་འདྲ་ཞིག་དང་དེ་ཉ་གང་ལ་བཞག་ཡོད་དེ་ཅན་སླེབས་ཡོད་མ་རེད། ད་དེ་ཡང་བཞག་དགོས་ཡོད་ན་དེ་ག་ལ་དུ་ཤུགས་ཆེན་པོ་གནས་རོགས། དེ་ནས་དུ་ཟེར་འཐེན་འགྲོ་རེད། རྒྱུན་རིང་གནས་པ་ན་གི་རིག་འདྲ་པོ་ལས་ནི་སྐད་འདྲ་པོ་རྒྱག་གི་རེད། དེ་ནས་དུ་ཟེར་འཐེན་ཡ་ཡོད་རེད། འདུག་སེ་འཐེན་པས་ན་མགོ་དེ་ནས་མ་ཨ་ནི་གཞས་དེ་ཚོ་ཚང་མ་སླེབས་ཡོང་གི་རེད། སླེབས་ཡོང་ད་དེ། ཨོ་དེ་འདྲ་ཅིག་རེད། དེ་ནས་ཚར་བ་ཡིན་ན་ག་འདྲ་བྱེད་དགོས་ཧ་གོ་འདུག་གོ་བ་རེད། ཨོ་དེ་འདྲ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་ནས་བརྙན་ཐུང་དེ་ད་ཕན་ཐོགས་པོ་བྱུང་ན་བརྒྱུད་སྐུར་གང་མང་གནང་རོགས་གནང་། དེ་ནས་ངའི་ཡུ་ཊུབ་དང་ད་ངོ་དེབ་ལ་སོགས་པ་དེ་གི་མང་པོ་ཅིག་ལ་དེ་ནས་རྒྱབ་སྐྱོར་གནང་མེད་པ་ཡིན་ན་ཨོ་དེ་གི་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།